བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་12པའི་ཚེས་པ་4དང་ཕྱི་ལོ་2014ལོའི་ཟླ་བ་2པའི་ཚེས་3གཟའ་ཟླ་བ་རེད། ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་གོ་ཝ་ཊི་ནང་བོད་ཀྱི་རིག་གཞུང་དང་སྒྱུ་རྩལ་སྲུང་བརྩི་གི་དུས་སྟོན་དབུ་འབྱེད་མཛད་པ་དང་། ཁུལ་དེའི་མང་ཚོགས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་དང་བཀའ་སློབ་བཀའ་དྲིན་སྩལ་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་མེའོ་ཆོས་འཕེལ་གླིང་དང་གཏེར་མཛོད་དར་རྒྱས་གླིང་བོད་མིའི་གཞིས་ཆགས། དེ་བཞིན་ཀྲུ་ཀྲིང་བཅས་སུ་འཚམས་གཟིགས་ལེགས་གྲུབ་བྱུང་བའི་སྐོར་དང་། སྲིད་སྐྱོང་མཆོག་གིས་རྒྱ་གར་རྒྱལ་ཡོངས་སྨན་ཞབས་ལྷན་ཚོགས་ནས་རྒྱ་གར་ནང་བོད་རིགས་སྨན་ཞབས་པ་ཚོ་ལས་ཀ་བྱེད་ཆོག་པའི་བཀོད་ཁྱབ་དེར་དགའ་བསུ་ཞུས་གནང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་སྣང་ས་ཆོས་སྒྲོན་ལགས་ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་ཁང་གི་དོན་གཅོད་དུ་བསྐོ་གཞག་གནང་བའི་སྐོར་བཅས་ཡིན། མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་ནང་གི་གྲོང་ཁྱེར་གོ་ཧ་ཊི་ནང་བོད་པ་དང་མོན་པ་འབྲུག་པ་སོགས་མང་ཚོགས་སྟོང་ཚོ་བརྒལ་བར་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་སྩལ་ཡོད་པ་རེད་འདུག་ཁ་སང་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ཧ་ཊིའི་ནེ་རུ་རྩེད་རའི་ནང་མང་ཚོགས་5000བརྒལ་བར་འགྲོ་བ་མིའི་ཞི་བདེ་བསྐྲུན་ཐབས་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ཚང་མས་ཕན་ཚུན་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཛིན་ནས་འཛམ་གླིང་འདིའི་ནང་ཞི་བདེ་བསྐྲུན་ཐབས་བྱེད་དགོས་པའི་སྐོར་སོགས་དང་། གང་ཉིད་ནས་བོད་ཀྱི་གནད་དོན་སེལ་ཆེད་ཐབས་ལམ་ཡག་ཤོས་དེ་ཕྱོགས་གཉིས་ཀར་ཕན་པའི་འཚེ་མེད་ཞི་བའི་ལམ་དེ་ཡིན་པ་ངོས་འཛིན་གནང་གི་ཡོད་སྐོར་ཕེབས་འདུག། As a result, distrust and also ག་ས་དེ་ཡིན་མདོག་མདོག་བྱས་ག་ས། Oh, pretension. Oh, I'm something special. That brings anxiety. So, it actually, that kind of attitude, you see, really brings more suffering to yourself. So that's why when I come here, you see, you arrange something very special. I don't like these things. Much easier. You see, that's what the normal way. That's much better. ཁ་སང་ཉིན་རྒྱབ་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་སམ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཏ་རུན་གོ་གོའི་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་ལྷན་གྲོང་ཁྱེར་གོ་ཧ་ཊིར་ཉི་མ་ལྔའི་རིང་འཚོགས་རྒྱུ་ཡིན་པའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་སྲུང་བརྩི་གི་དུས་སྟོན་དབུ་འབྱེད་མཛད་འདུག། སྐབས་དེར་ཨ་རུ་ན་ཅལ་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་དང་གྲོང་གསེབ་ཡར་རྒྱས་ལས་དོན་གྱི་བློན་ཆེན་དང་བོད་ཀྱི་རིག་གཞུང་སྲུང་བརྩི་གི་དུས་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་པད་མ་མཁའ་འགྲོ་མཆོག་དང་རྟ་དབང་དགོན་པའི་མཁན་པོ་གུ་རུ་རིན་པོ་ཆེ་མཆོག་ཀྱང་ཕེབས་ཡོད་པ་རེད་འདུག། His Holiness the 14th Dalai Lama, Honorable Chief Minister of Assam, Shri Tarun Gogoi ji, distinguished guests, and my dear friends. I welcome you all to the five-day-long festival of Tibetan art and culture here at Sriman Sankaradeva Kalakshetra in the beautiful city of Guwahati. The festival is first of its kind ever conducted in Northeast India. The main endeavor of this festival is to showcase the rich culture of Tibet and bringing it closer to the minds of the people of Northeast India. I'm sure this festival will broaden our understanding of the wonderful art and culture of the people from the land of the snows. We are supremely blessed today with presence of His Holiness the 14th Dalai Lama here among us. With folded hand and prostration, I humbly express my heartfelt thanks to His Holiness the 14th Dalai Lama for kindly consenting to be the chief guest of the inaugural function of the festival. Your Holiness, we couldn't have thought of anyone else more befitting than Your Holiness for this. As the chief patron of the festival, I, on behalf of the organizers, extend our sincere thanks to the state government of Assam for providing valuable helps and assistance in organizing the festival here at Guwahati. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་བོད་ཀྱི་རིག་གཞུང་དང་སྒྱུ་རྩལ་སྲུང་བརྩི་གི་དུས་སྟོན་འདི་བཞིན་དབུ་འབྱེད་ཆེད་ཕེབས་ཐུབ་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་པ་སོགས་ཀྱི་བཀའ་སློབ་སྩལ་ཡོད་པ་རེད། Indeed, I feel great honor to open this festival of Tibet, and particularly Chief Minister, you came. So I very much appreciate. And then, of course, the organizer, who I think organized or prepared this not as a compulsory, right? But I think voluntarily, happily, with warm feeling and sense of responsibility. So I very much appreciate. Thank you. In the world also we see so much of conflict. Even my own state, I have seen the conflict, insurgencies, hatred, killing of innocent men. We need the message of His Holiness Dalai Lama for peace, harmony, the brotherhood. Abjure violence, hatred, and which is the need of the hour also. He is a great leader of humanity. He is concerned for the welfare of all the human beings throughout the world, not only in this part of the world or this Himalayan region. དུས་སྟོན་དབུ་འབྱེད་ཀྱི་མཛད་སྒོར་མངའ་སྡེ་ཨ་རུ་ན་ཅལ་པྲ་དེཤ་དང་ཨ་སམ་ས་གནས་མི་མང་ནས་རིག་གཞུང་གི་གཞས་སྣ་འཁྲབ་སྟོན་དང་། དེ་བཞིན་བོད་ཀྱི་ཟློས་གར་ཚོགས་པའི་གཞས་སྣ་འཁྲབ་སྟོན་ཞུས་འདུག་དུས་སྟོན་དབུ་འབྱེད་མཛད་སྒོ་གྲུབ་མཚམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲེམས་སྟོན་ཁག་ལ་གཟིགས་ཞིབ་མཛད་འདུག་ཁ་སང་ཕྱི་ཚེས་2་ཉིན་ནས་འགོ་བཙུགས་ནས་ཉི་མ་ལྔའི་རིང་སྲུང་བརྩི་ཞུ་བཞིན་པའི་བོད་ཀྱི་དུས་སྟོན་དེར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲེམས་སྟོན་ཚན་པས་བོད་དོན་དང་འབྲེལ་བའི་པར་རིས་འགྲེམས་སྟོན་དང་། གནས་ཆུང་གྲྭ་ཚང་གི་དཀྱིལ་འཁོར་བཞེངས་རྒྱུ། དེ་བཞིན་སྨན་རྩིས་ཁང་ནས་བོད་སྨན་འགྲེམས་སྟོན་དང་། ཡང་བོད་དོན་དང་འབྲེལ་བའི་དཔེ་དེབ་དང་རོལ་ཆ་འགྲེམས་སྟོན། དེ་བཞིན་བོད་དོན་སྐོར་གཏམ་བཤད་སོགས་ཀྱི་ལས་རིམ་ཡོད་པ་རེད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁུལ་དེར་དུས་སྟོན་དབུ་འབྱེད་དང་མང་ཚོགས་ལ་གསུང་བཤད་སོགས་ཀྱི་མཛད་རིམ་སྐོར་དང་། དེ་བཞིན་གྲོང་ཁྱེར་གོ་ཧ་ཊིར་སྲུང་བརྩི་ཞུ་བཞིན་པའི་དུས་སྟོན་དེའི་སྐོར། དུས་སྟོན་དེའི་གོ་སྒྲིག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་ཡེ་ཤེས་ལགས་ཀྱིས་གསུངས་དོན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་རྒྱ་གར་བྱང་ཤར་གྱི་རྒྱལ་ས་ཆེ་ཤོས་ཨ་ནི་གོ་ཧ་ཊི་ལ་ཡ་བོད་ཀྱི་དུས་སྟོན་དབུ་འབྱེད་གནང་བ་རེད། སྐབས་དེར་སྐྱབས་མགོན་རིན་པོ་ཆེས་དབུ་འབྱེད་གནང་བའི་སྐབས་སུ་ཨ་ནི་བོད་ཀྱི་སྒྱུ་རྩལ་དང་བོད་ཀྱི་རིག་གཞུང་འདི་ནང་པ་སངས་རྒྱས་ཆོས་ལ་བརྟེན་ཡོད་པ་དང་། བོད་པའི་ཨ་ནི་དེ་ལ་བརྟེན་ནས་བོད་པའི་རིག་གཞུང་དང་སྒྱུ་རྩལ་དེ་གའི་འདི་བདག་པོ་རྒྱག་དགོས་ཡ། ད་ལྟའི་དུས་སྟོན་འདི་གི་བརྒྱུད་ནས་བོད་མི་གི་ཨ་ནི་སྒྱུ་རྩལ་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོན་ཏན་འདི་ཁྱབ་བསྒྲགས་བྱེད་དགོས་པ་དང་། ཨ་ནི་སྐུ་མདུན་ཐུགས་མཉེས་པོ་བྱུང་བ་དང་། དེ་ག་ནང་བཞིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཏ་རུན་ཨ་ནི་གོ་གོའི་མཆོག་ཕེབས་རྗེས་ཁོ་རང་གིས་དེ་རིང་འདིར་ལ་སྐྱབས་མགོན་རིན་པོ་ཆེ་ཕེབས་བསུ་ཞུ་ཡ་བྱུང་བ་དང་། སྔོན་མ་ལྡི་ལི་ལ་ཚང་མ་ཅིག་མཇལ་བ་དང་། ད་རེས་སླར་ཡང་མཇལ་གོ་སྐབས་བྱུང་བ་དང་། ཨ་ནི་བོད་ཀྱི་དུས་སྟོན་འདི་ཁོ་རང་གི་གྲོང་ཁྱེར་ནང་ལ་དབུ་འཛུགས་བྱུང་བ་དེ་དཔེ་མི་སྲིད་དགའ་པོ་བྱུང་འདི་གསུངས་བྱུང་སོང་། དེ་ནས་ད་ང་ཚོའི་གི་དུས་སྟོན་གོ་སྒྲིག་གི་ཚོགས་གཙོ་ཨ་རུ་ན་ཅལ་མངའ་སྡེ་གི་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་ལགས་ཀྱིས་སྐུ་མདུན་ལ་ཡ་ཨ་ནི་སྐུ་མགྲོན་རྣམ་པ་ཚོ་ལ་དགའ་བསུའི་གི་གསུང་བཤད་གནང་ཡ་དང་འདི་བྱས་བྱས་ཨ་ནི་དུས་སྟོན་འདི་དཔེ་མི་སྲིད་ཡག་པོ་བྱུང་སོང་། དེ་ནས་ཁ་སང་དུས་སྟོན་ལ་ཨ་ནི་འགྲེམས་སྟོན་འདི་སྐུ་མདུན་ཐུགས་ཞིབ་གནང་བ་དང་། དེ་ནས་ཨ་ནི་དེ་རིང་ཞོགས་ཀས་འདི་རེད་ད། སྐྱབས་མགོན་རིན་པོ་ཆེ་གིས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་སྩལ་གནང་བ་རེད། ད་རང་ཞོགས་ཀས་ཆུ་ཚོད་7:30ལ་ཆིབས་བསྒྱུར་གནང་བྱས་ཐོག་མ་དེ་སྒྲུབ་ཞག་གནང་ཡ་དང་། དེ་ནས་ཨ་ནི་ཚེ་དབང་དངོས་གཞི་སྩལ་གནང་ཡ་དང་། འདི་བྱས་བྱས་ད་རིང་འདི་ཆོས་ཞུགས་ནང་ལ་བོད་པ་ཙམ་མ་ཟད་ཨ་ནི་མོན་པ་ཡུལ་པ་ཨ་ནི་ད་ག་ནང་བཞིན་བལ་པོ་གི་མི་འབྲུག་པ་དེ་འདྲ་ཕེབས་བྱས་བྱས་ཡག་པོ་བྱུང་ཤག་ད་ག་ནང་བཞིན་ཁ་སང་ང་ཚོའི་གི་དུས་སྟོན་སྐབས་སུ་ད་ཨ་ནི་གཞས་ཕུད་འགྲོ་བ་དེ་བོད་གཞུང་ཟློས་གར་ཚོགས་པ་གིས་ཨ་ནི་གཞས་ཕུད་ཕུལ་ཡོད་རེད། དེ་ག་ནང་བཞིན་ཨ་སམ་གྱི་བི་ཧུ་དང་ཨ་ནི་ཆེ་བསྟོད་ཀྱི་གཞས་གཉིས་དེ་ཕུལ་ཡོད་རེད། དེ་ག་ནང་བཞིན་ཨ་ནི་ང་ཚོ་གི་ད་མོན་གྱི་སློབ་ཕྲུག་འདུག་བ། ས་གནས་ལ་སློབ་ཕྲུག་བྱེད་མཁན་ཁོང་ཚོ་གིས་ཨ་ནི་མོན་གྱི་གཞས་དང་རྒ་ལོ་གི་གཞས་ཕུལ་ཡོད་རེད། དེ་ག་ནང་བཞིན་འབྲུག་གི་ཕོ་མོ་ཁག་ཅིག་གིས་འབྲུག་གི་གཞས་ཕུལ་ཡོད་དེ་འདྲ་བྱས་བྱས་ད་རེས་དུས་སྟོན་གྱི་དབུ་འབྱེད་དེ་དཔེ་མི་སྲིད་ཡག་པོ་བྱུང་སོང་ཞུ་ཡོད། ད་རེས་དུས་སྟོན་འདི་ནང་ལོགས་ལ་ཡ་གཙོ་ཆེ་ཤོས་དེ་གནས་ཆུང་གྲྭ་ཚང་གི་ངོས་ནས་ཨ་ནི་ད་དཀྱིལ་འཁོར་བཞེངས་གནང་ཡ་དང་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་བཞེངས་གནང་གི་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་གནས་ཆུང་གྲྭ་ཚང་གི་མང་གཙོའི་བཞེངས་གནང་གི་ཡོད་རེད། དེ་ནས་བོད་མིའི་སྒྲིག་འཛུགས་དྲིལ་བསྒྲགས་ལས་ཁུངས་ཀྱི་སྡེ་ཚན་གྱི་ངོས་ནས་ཨ་ནི་བོད་ཀྱི་འགྲེམས་སྟོན་འདུག་སེ་དང་ཨ་ནི་བོད་སྐོར་ལ་གློག་བརྙན་གཟིགས་འབུལ་ཞུ་ཡ་འདུག་སེ་གོ་སྒྲིག་ཡོད་རེད། དེ་ག་ནང་བཞིན་ང་ཚོས་ཀྱི་ཨ་ནི་བོད་སྐོར་ལ་དང་ནང་པ་སངས་རྒྱས་ཆོས་སྐོར་ལ་གཏམ་བཤད་ཀྱི་ལས་རིམ་འདི་གོ་སྒྲིག་ཞུས་ཡོད། དེ་ནས་བོད་ཀྱི་སྨན་རྩིས་ཁང་གི་སྡེ་ཚན་ངོས་ནས་ཨ་ནི་སྨན་ཐུག་དང་སྨན་ཐུག་བྱེད་ཡ་དང་ཨ་ནི་སྨན་རྫས་ཀྱི་འགྲེམས་སྟོན། དེ་ག་ནང་བཞིན་གྱི་ཨ་ནི་བོད་སྐོར་ལ་དེབ་དང་དེ་འདྲའི་དེབ་ཀྱི་འགྲེམས་སྟོན། དེ་ག་ནང་བཞིན་བོད་ཟས་ཀྱི་སྡེ་ཚན། དེ་ག་ནང་བཞིན་ད་བོད་ཀྱི་ཤིང་བརྐོས་ཀྱི་སྡེ་ཚན། ཨ་ནི་བསྟན་འཛིན་ཁང་མཉམ་འབྲེལ་ངོས་ནས་བོད་ཀྱི་བོད་རིག་གཞུང་དེ་ཅ་དངོས་ཚོང་འགྲེམས་བྱས་དེ་འདྲ་བྱས་བྱས་སྤྱི་ཡོངས་ཀྱི་དེ་དུས་སྟོན་རིགས་དེ་ད་དེ་རིང་ཉི་མ་གཉིས་པ་དུ་འགོ་ཚུགས་པ་རེད། འདི་ག་དེ་དཔེ་མི་སྲིད་ཡག་ཐག་ཆོད་ཡོང་གི་འདུག་དེ་རིང་ད་དགོང་དག་རྟག་པར་ལ་ཞིག་ང་ཚོས་ཀྱི་ད་གཞས་སྣ་ཁག་ཅིག་གཟིགས་འབུལ་ཞུ་ཡ་དང་མཉམ་དུ་ཨ་ནི་ཟློས་གར་གྱི་རྒྱུ་མི་དང་དེ་འདྲ་ཁག་ཤེས་ས་ཡ་ད་ནི་ད་ལྟ་དངོས་སུ་སྐུ་མདུན་གྱི་གསུང་ཆོས། དཔལ་ལྡན་རྣམ་གླིང་ལགས་ཀྱིས་ཨ་ནི་ཐུན་མོང་མ་ཡིན་པའི་གི་ནང་མ་སྟོད་གཞས་དང་བོད་པའི་གཞས་ད་ཕུལ་དང་ཕུལ་བཞིན་པ་ཡིན་ཞུ་ཡ་ཡིན། ཟླ་བ་འདིའི་ཕྱི་ཚེས་1་ཉིན་རྒྱབ་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་ཌ་ཀའི་ནང་ཞི་བདེ་དང་ཆོས་ལུགས་མཐུན་འབྲེལ་ཞེས་པའི་བརྗོད་གཞིའི་ཐོག་ཆོས་ལུགས་ཕན་ཚུན་གྱི་འདུ་འཛོམས་ཚོགས་འདུ་ཞིག་ཏུ་བཀའ་སློབ་བཀའ་དྲིན་སྩལ་འདུག་ཆོས་ལུགས་མཐུན་འབྲེལ་གྱི་ཚོགས་འདུ་དེའི་ཐོག་ཧིན་དུ་དང་ཁ་ཆེ། སིག་ཡེ་ཤུ། ཇེན། ནང་པ་སོགས་ཆོས་ལུགས་ཁག་གི་མཁས་དབང་དང་ཆོས་དཔོན་ཁག་ཅིག་མཉམ་ཞུགས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ཕན་ཚུན་ལྟ་གྲུབ་ཀྱི་ཐོག་ཁྱད་པར་ཡོད་ཀྱང་བྱམས་བརྩེ་དང་གཞན་ལ་ཕན་པ་བསྒྲུབ་རྒྱུ་དེ་ནི་ཆོས་ལུགས་ཚང་མའི་དམིགས་ཡུལ་གཅིག་གྱུར་ཡིན་སྐོར་གྱི་བཀའ་སློབ་སྩལ་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་དང་པོའི་ཚེས་31་ཉིན་རྒྱ་གར་རྒྱལ་ས་ལྡི་ལིའི་ཉེ་འཁྲིས་ནོའི་ཌར་རྟེན་གཞི་བྱས་པའི་Step by Step ཞེས་པའི་རྒྱ་གར་སློབ་གྲྭར་སློབ་ཕྲུག་200་ཙམ་ལ་འགྲོ་བ་མིའི་བཟང་སྤྱོད་དང་བྱམས་བརྩེའི་སྐོར་བཀའ་སློབ་སྩལ་ཡོད་པ་རེད། དེའི་སྐོར་ལྡི་ལི་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་ལགས་ཀྱིས་གསུངས་དོན། ད་རིང་ང་ཚོ་དེ་སློབ་གྲྭ་འདི་Step by Step སློབ་གྲྭའི་ནང་ལ་ལྡི་ལི་ཡོད་པའི་སློབ་གྲྭ་ཕལ་ཆེར་བདུན་བྱས། ཨ་ནི་ཀ་ཤི་མིར་ནས་སློབ་གྲྭ་གཅིག་བྱས། སློབ་གྲྭ་གྲགས་ཅན་དེ་འདྲའི་ཁག་བརྒྱད་ཅིག་ནང་ནས་ཨ་ནི་སློབ་ཕྲུག་ད་200་ཅིག་ཚུར་ཆེད་འབོད་བྱས་བྱས་ཏེ་ཨ་ནི་སློབ་ཕྲུག་ཚོའི་ནང་ལ་ཨ་ནི་སྙིང་རྗེ་དང་ཨ་ནི་ད་ནང་བཞིན་གྱི་གཞན་ཕན་ཨ་ནི་ཅིག་བཟང་སྤྱོད་དེ་འདྲ་ཡང་ལྟ་གྲུབ་སྤེལ་ཡག་ཆེད་དུ་ལ་ཨ་ནི་ཟབ་སྦྱོང་ཉི་མ་གཉིས་རིང་ལ་བྱས། ཨ་ནི་ཟབ་སྦྱོང་འདི་བྱས་པའི་ཐོག་ལ་ཨ་ནི་རིམ་པས་ཅིག་སློབ་གྲྭ་ཁག་གཞན་དག་ཁག་ནང་ལ་དེ་འདྲའི་སྤེལ་ཡག་གི་ལས་འགུལ་གསར་པ་རྩོམ་རེད་དང་རྩོམ་བྱས་འདིའི་གི་མཇུག་བསྡོམས་དེ་ལས་ཨ་ནི་རྒྱལ་བ་རིན་པོ་ཆེ་ད་འདི་དེ་ཁོང་ཚོའི་གི་དེ་ག་རེ་མཇུག་བསྡོམས་དེ་ཁོང་ཚོ་ཡང་བཀའ་སློབ་གནང་རོགས་གནང་ཞུས་བྱས་ཏེ་འདི་གི་མཛད་སྒོ་དེ་རེད་ལགས། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་གནང་ཡ་དེ་ད་རྟག་པར་བཀའ་གནང་ཡ་ནང་བཞིན་བྱས་བྱས་ཏེ་ག་འདྲས་ད་དེང་སང་གི་གཞོན་སྐྱེས་དེ་གས་དེ་འཛམ་དེ་རྦད་དེ་མ་འོངས་པ་གི་ཨ་ནི་འཛམ་བུ་གླིང་རེད། ཨ་ནི་ཨེ་ཤ་ཡ་རེད། རྒྱ་གར་རེད། ཨ་ནི་གནས་ཚུལ་ག་འདྲས་ཡོང་མ་ཡོང་ཁྱེད་རང་ཚོ་རག་ལས་རེད་ཟེར། ཁྱེད་རང་ཚོ་རེད་ཀྱི་ཨ་ནི་ནང་གི་ཡ་ད་ག་ཚོད་ཅིག་ཕྱིའི་གི་ཨ་ནི་དེ་ད་རིག་པ་རིག་ཤེས་ཡ་ཡར་རྒྱས་བཏང་དང་ཆབས་ཅིག་ལ་ནང་གི་སེམས་ཀྱི་ཨ་ནི་ཡར་རྒྱས་བཏང་བྱས་ནས་གཞན་ཕན་ཨ་ནི་བྱམས་བརྩེ་ཨ་ནི་གཅིག་ཕན་གཅིག་རོགས་ཟེར་ཡ་དེ་གས་དེ་ཨ་ནི་གོང་འཕེལ་བཏང་ཡ་དང་འདི་ཡ་རྒྱུན་འཁྱོངས་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ལྷག་པར་དུ་རྒྱ་གར་ནང་ཡིན་པ་ཡིན་ན་རྒྱ་གར་གྱི་རྦད་དེ་ལོ་སྟོང་ཕྲག་མང་པོའི་གོང་ནས་ཨ་ནི་རྦད་དེ་ད་འཚེ་མེད་ཞི་བ་དང་ཨ་ནི་ནང་སེམས་ཀྱི་ཨ་ནི་ད་ཐོག་ལ་དེ་ལྟ་གྲུབ་ཞེ་པོ་ཅིག་མཆོག་པོ་ཡོད་པ་ཅིག་དང་ཨ་ནི་ལྟ་གྲུབ་དེ་གས་ཀྱི་ཨ་ནི་བརྒྱུད་བྱས་ནས་ཨ་ནི་རྒྱ་གར་ཙམ་མ་ཡིན་པའི་འཛམ་བུ་གླིང་ཡ་མི་ལ་ཡ་ཕན་ཐོགས་བྱེད་ཐུབ་ཡ་གི་ནུས་པ་ཤུགས་ཆེན་པོ་ཅིག་ཡོད་རེད། བྱས་ཙང་ཁྱེད་རང་ཚོ་ལ་རྒྱ་གར་ལ་དེ་རིང་ཁ་སང་དེང་དུས་ཀྱི་ཚན་རིག་འཕྲུལ་རིག་ཡར་རྒྱས་ཕྱིན་པ་དང་ཆབས་ཅིག་ལ་ཨ་ནི་ཁྱེད་རང་ཚོ་རེད་ཀྱི་ཨ་ནི་རྦད་དེ་སྔ་རབས་ཀྱི་ཨ་ནི་ལྟ་གྲུབ་བཟང་པོ་དེ་གས་དེ་བརྗེད་ན་བརྗེད་རྒྱུ་ཡོད་མ་རེད་བྱས་བྱས་ཏེ་འོ་གཙོ་བོ་དེ་དེ་འདྲའི་སྐོར་ལ་ཡང་བཀའ་སློབ་གནང་སོང་ལགས། ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ཧ་ཊིར་མང་ཚོགས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བསྩལ་གྲུབ་རྗེས་ཐད་འཕུར་གནམ་གྲུ་བརྒྱུད་མངའ་སྡེ་མེ་གྷ་ལའི་རྒྱལ་ས་ཤི་ལོང་དུ་ཆིབས་བསྒྱུར་མཛད་དེ་ཉིན་རྒྱབ་ཏུ་མཱ་ཊིན་ལུ་ཐར་ཀིང་ཡེ་ཤུའི་གཙུག་ལག་སློབ་གྲྭའི་བསླབ་པ་མཐར་སོན་གྱི་མཛད་སྒོར་དབུ་བཞུགས་མཛད་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་སྤྱི་ཟླ་དང་པོའི་ཚེས་30་དང་31་ཉིན་གཉིས་སོ་སོར་རྒྱ་གར་བྱང་ཤར་ཁུལ་གྱི་མེའོ་ཆོས་འཕེལ་གླིང་དང་ཏེ་ཛུ་དར་རྒྱས་གླིང་བོད་མི་གཞིས་ཆགས་གཉིས་སུ་འཚམས་གཟིགས་ལེགས་པར་གྲུབ་ཡོད་པ་རེད། སྲིད་སྐྱོང་མཆོག་གིས་བོད་མི་གཞིས་ཆགས་དེ་གཉིས་ཀྱི་ནང་འཚམས་གཟིགས་སྐབས་ས་གནས་བོད་མི་ཚོར་མེའོ་དང་ཏེ་ཛུ་བོད་མི་གཞིས་ཆགས་གཉིས་ནི་ས་ཐག་རྒྱང་རིང་བའི་རྐྱེན་གྱིས་གཞིས་ཆགས་ཀྱི་དཀའ་ངལ་ཡོད་པ་རྣམས་ལ་བཀའ་ཤག་ངོས་ནས་ཐུགས་ཁུར་ཆེ་བཞེས་ཀྱིས་ས་གནས་དེ་གཉིས་ཀྱི་ས་གནས་འགོ་འཛིན་ཡང་ས་གནས་ད་གའི་སྐོར་ཉམས་མྱོང་དང་རྒྱུས་མངའ་ཡོད་པ་དེ་འདྲ་གཏོང་བཞིན་ཡོད་ཅེས་དང་། བཀའ་ཤག་སྐབས་14་པའི་ལས་ཁུར་ཞུས་ནས་ལོ་གཉིས་དང་ཕྱེད་ཀ་ཙམ་གྱི་རིང་བཙན་བྱོལ་ནང་ཡོད་པའི་བོད་མིའི་གཞིས་ཆགས་དང་དགོན་སྡེ་ཁག་སློབ་གྲྭ་སོགས་བརྒྱ་ཆ་94་ཙམ་ལ་འཚམས་གཟིགས་སུ་ཕེབས་ནས་ས་གནས་སོ་སོའི་གནས་སྟངས་དང་དཀའ་ངལ་གང་འདྲ་ཡོད་མེད་ཤེས་རྟོགས་བྱུང་སོང་ཞེས་གསུངས་ཡོད་པ་རེད། དེ་རྗེས་སྲིད་སྐྱོང་མཆོག་གིས་ས་གནས་ད་ག་རང་ཉིད་ཀྱི་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་གཉིས་སོ་སོར་ཕེབས་ནས་སློབ་ཕྲུག་རྣམས་ལ་བོད་ཕྲུག་གི་ཤེས་ཡོན་ནི་བཀའ་ཤག་སྐབས་14་པའི་ལས་འགན་གལ་ཆེ་ཤོས་སུ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཤེས་ཡོན་གྱི་ཐོག་ནས་བོད་ཀྱི་གནད་དོན་ཐད་ནུས་པ་འདོན་ཐུབ་རྒྱུ་ཡིན་སྐོར། དེ་བཞིན་དེང་སང་གི་སློབ་ཕྲུག་རྣམས་ལ་སྔར་ལས་ལྷག་པའི་མཐུན་རྐྱེན་དང་གང་ཅིའི་ཐད་ནས་གོ་སྐབས་ཡག་པོ་ཡོད་པས་རང་ཉིད་ཀྱི་ཤེས་ཡོན་ཐོག་ལ་འབད་བརྩོན་གང་ཐུབ་གནང་དགོས་པ་སོགས་ཀྱི་གསུང་བཤད་གནང་འདུག་སྐབས་དེར་སློབ་གྲྭའི་རྒྱ་གར་གྱི་དགེ་རྒན་རྣམས་ལ་ཟུར་དུ་ཐུག་འཕྲད་གནང་སྟེ་སྲིད་སྐྱོང་མཆོག་གིས་ད་བར་བོད་ཕྲུག་སྟོང་ཕྲག་མང་པོར་སློབ་ཁྲིད་གནང་བར་བཀའ་དྲིན་རྗེས་དྲན་ཞུས་གནང་བ་དང་། མུ་མཐུད་བོད་ཕྲུག་ཚོའི་ཤེས་ཡོན་ཐད་ཐུགས་ཁུར་གང་ལེགས་གནང་སྐྱོང་ཡོང་བའི་འབོད་སྐུལ་གནང་འདུག་ད་ ད་རེས་འཚམས་གཟིགས་ཀྱི་སྐབས་སྲིད་སྐྱོང་མཆོག་གིས་གཞིས་ཆགས་དེ་གཉིས་ཀྱི་རྒན་གསོ་ཁང་ནང་ཡོད་པའི་བོད་མི་བགྲེས་པོ་ཚོར་ཐུག་འཕྲད་གནང་ཡོད་པ་དང་། སྲིད་སྐྱོང་མཆོག་གིས་མེའོ་ཆོས་འཕེལ་གླིང་དུ་བསྐྱར་གསོ་བྱས་པའི་ས་གནས་འཕྲོད་བསྟེན་སྨན་ཁང་ཞིག་དང་ལག་ཤེས་བཟོ་གྲྭ། དེ་བཞིན་གློག་ཀླད་སྦྱོང་བརྡར་ཁང་ཞིག་ཀྱང་དབུ་འབྱེད་གནང་འདུག། དེ་རིང་ངས་ཞུ་ཡ་དེ་ག་རེ་ཟེར་ན། གོང་ས་མཆོག་ནམ་ཡང་སྲིད་འཛིན་སྲིད་བློན་སུ་མཇལ་བ་ཡིན་ན་ཡང་ཅིག་དགོས་ཀྱི་འདུག་ཞེས་བྱས་ཡོད་རེད་བ། ནམ་ཡང་གསུང་གི་ཡོད་མ་རེད། ཡིན་ན་ཡང་ད་ཨ་རུ་ན་ཅལ་ཁོངས་ལ་ཡོད་པའི་གི་ས་ཆ་མི་འབོར་མི་མང་ལ་ཡོད་རྒྱུ་དེ་དམིགས་བསལ་རང་བྱས་བྱས་ཁེ་ན་ཌ་གི་སྲིད་བློན་མཇལ་བའི་སྐབས་ལ། ང་ཨ་རུ་ན་ཅལ་ཁུལ་ལ་ཡོད་པའི་མི་མང་ཚོ་ཏོག་ཙམ་སྐྱོ་པོ་ཡོད། དེ་སོང་ཙང་འདི་ལ་རོགས་པ་གནང་ཐུབ་ན་ཡག་པོ་འདུག་ཞེས་བྱས་ཞུས་པ་དེ་དཔེ་འདྲ་ཅིག་དཀོན་པོ་རེད། ད་དེ་ཡང་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་། ནམ་ཡང་ནམ་རྒྱུན་ནས་དཔེ་འདྲ་གསུང་གི་ཡོད་མ་རེད། ཡིན་ནའི་འདི་གསུང་དགོས་གསུང་ཡ་འདི་དཔེ་དཀོན་པོ་ཡིན་ཙང་། ཨ་ནི་ཡང་ད་ལན་ང་ཚོ་བི་ཟ་1000་རག་ཡ་འདི་ཡིན་པས་ཡིན་ནའི་ཡང་དངོས་གནས་རང་རྩ་ཆེན་པོ་རེད་ཞེས་ཞུ་ཡ་ཡིན། ཕྱི་ཚེས་31་ཉིན་གྱི་སྔ་དྲོ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་བོད་གཉིས་ཀྱི་ས་མཚམས་ཉེ་འདབས་སུ་ཡོད་པའི་གི་ལིང་ཞེས་པའི་གྲོང་གསེབ་དེར་ཕེབས་གནང་སྟེ། དེར་གནས་སྡོད་བོད་མི་ཁྱིམ་ཚང་ཁ་ཤས་ཡོད་པ་ཁོང་ཚོར་ཐུག་འཕྲད་གནང་འདུག། ད་རེས་སྲིད་སྐྱོང་མཆོག་གིས་ཀྲུ་ཀྲིང་ས་གནས་བོད་མི་གཞིས་ཆགས་སུ་འཚམས་གཟིགས་ཕེབས་པ་འདི་ནི་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རྒྱ་གར་རྒྱལ་ཡོངས་སྨན་ཞབས་ལྷན་ཚོགས་ནས་རྒྱ་གར་ནང་བོད་རིགས་སྨན་ཞབས་པ་ཚོ་ལས་ཀ་བྱེད་ཆོག་པའི་ཐག་གཅོད་གནང་བར་དགའ་བསུ་ཞུས་གནང་འདུག། སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་དང་རྒྱ་གར་གཞུང་གི་ཕྱི་སྲིད་བློན་ཆེན་ལས་ཁུངས། དེ་བཞིན་འཕྲོད་བསྟེན་བློན་ཆེན་ལས་ཁུངས་དང་རྒྱ་གར་རྒྱལ་ཡོངས་སྨན་ཞབས་ལྷན་ཚོགས་བཅས་དང་། དམིགས་བསལ་རྒྱ་གར་འཕྲོད་བསྟེན་དྲུང་ཆེ་ཀེ་ཤབ་དེ་སི་ར་ཇུ་མཆོག་དང་། དེ་བཞིན་གནད་དོན་དེའི་སྐོར་དེ་སྔ་སྲིད་སྐྱོང་མཆོག་གིས་འགྲེལ་བརྗོད་གནང་ཡུལ་རྒྱ་གར་དཔོན་རིགས་གཞན་པ་ཚོ་ལ་ཡང་བཀའ་དྲིན་རྗེས་དྲན་ཞུས་གནང་འདུག། རྒྱ་གར་རྒྱལ་ཡོངས་སྨན་ཞབས་ལྷན་ཚོགས་ནས་ཟླ་བ་སྔོན་མའི་ཕྱི་ཚེས་29་འཁོད་སྤེལ་བའི་གསལ་བསྒྲགས་ནང་། རྒྱ་གར་ནང་སྐྱེས་པའི་བོད་རིགས་སྨན་ཞབས་པ་ཚོ་རྒྱ་གར་མི་སེར་ཁོངས་སུ་བརྩིས་ནས་སྐྱེས་ཚེས་ལག་འཁྱེར་ལ་ཞིབ་བཤེར་གྱིས་དེབ་སྐྱེལ་བྱེད་ཆོག་གི་ཡོད་པ་འཁོད་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཟླ་བ་སྔོན་མའི་ནང་རྒྱལ་ས་ལྡི་ལིར་ཕེབས་ནས་རྒྱ་གར་གཞུང་གི་བི་ཇེ་པི་ཆབ་སྲིད་ཚོགས་པའི་དབུ་ཁྲིད་སྐུ་ཞབས་ཨེལ་ཀེ་ཨཌ་ཝ་ནི་མཆོག་དང་། སྐུ་ཞབས་མུར་ལི་མ་ནོ་ཧར་ཇོ་ཤི་མཆོག་སོགས་དང་མཇལ་འཕྲད་གནང་སྟེ། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ངོ་སྤྲོད་དང་སྦྲགས། བོད་དོན་ཆེད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་བ་དང་ཆབས་ཅིག་རྒྱ་གར་གཞུང་གི་འཕྲོད་བསྟེན་ལྷན་ཁང་གི་དྲུང་ཆེ་སྐུ་ཞབས་ཀེ་ཤབ་དེ་སི་ར་ཇུ་ལགས་ལ་མཇལ་འཕྲད་གནང་སྟེ། སྔ་ལོ་རྒྱ་གར་རྒྱལ་ཡོངས་སྨན་ཞབས་ལྷན་ཚོགས་ཀྱིས་བརྡ་ཐོ་ཕྱིར་བསྒྲགས་བྱས་པར་བརྟེན། རྒྱ་གར་གྱི་མཐོ་སློབ་དང་སྨན་ཁང་ཁག་གི་ནང་ཡོད་པའི་བོད་པའི་སྨན་ཞབས་པ་ཚོར་དཀའ་ངལ་འཕྲད་བཞིན་པ་དེ་དག་སེལ་ཆེད་གང་མྱུར་འབད་བརྩོན་གནང་རྒྱུའི་འབོད་སྐུལ་གནང་ཡོད་པ་རེད། རྒྱ་གར་རྒྱལ་ཡོངས་སྨན་ཞབས་ལྷན་ཚོགས་ཀྱིས་བོད་རིགས་སློབ་མ་ཚོ་རྒྱ་གར་ནང་སྨན་ཞབས་པའི་ལས་ཀ་བྱེད་ཆོག་པའི་ཐག་གཅོད་དེ་དང་འབྲེལ། ལྡི་ལིར་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་ཁང་བརྒྱུད་འབྲེལ་ཡོད་ལས་ཁུངས་ཁག་ལ་བོད་པའི་སྨན་ཞབས་པའི་གནས་སྟངས་སྐོར་མཁྱེན་རྟོགས་སླད་གསལ་བཤད་ཞུས་ཟིན་ཡོད་འདུག། བོད་མིའི་སྒྲིག་འཛུགས་ལས་བྱེད་འདེམས་ངོ་ལྷན་ཁང་གི་དྲུང་ཆེ་སྣང་ས་ཆོས་སྒྲོན་ལགས་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་ཁང་གི་དོན་གཅོད་དུ་བསྐོ་བཞག་གནང་ཡོད་པ་རེད། ཟླ་བ་སྔོན་མའི་ཕྱི་ཚེས་27་འཁོད་བཀའ་ཤག་གི་བརྡ་ཐོའི་ནང་། ལས་བྱེད་འདེམས་ངོ་ལྷན་ཁང་གི་དྲུང་ཆེ་སྣང་ས་ཆོས་སྒྲོན་ལགས་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་ཁང་གི་ད་ཡོད་དོན་གཅོད་མི་འགྱུར་རྡོ་རྗེ་ལགས་ཀྱི་ཕོའི་ཚབ་ཏུ་བསྐོ་བཞག་གནང་ཡོད་པ་དང་། སྣང་ས་ཆོས་སྒྲོན་ལགས་ནས་འདི་ལོའི་སྤྱི་ཟླ་4་པའི་ཚེས་2་ཉིན་ནས་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་ཞུ་རྒྱུ་ཡིན་འདུག། ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་གཞན་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། སང་ཉིན་གྱི་གསར་འགྱུར་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ། བོད་རྒྱལ་ལོ་2140་བོད་ཟླ་12་ཚེས་5་དང་སྤྱི་ལོ་2014་ཟླ་བ་2་པའི་ཚེས་4་རེས་གཟའ་མིག་དམར་རེས་འགྲོགས་ཟླ་སྐར་འཁྲུགས་མེད། འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ངན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རིགས་འགོ་ཚུགས་མི་རུང་། གཞན་ཡང་གཉེན་གྱི་གནམ་སྒོ་ཡིན་པས་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་དགའ་སྟོན་བྱེད་མི་རུང་བར་འཛེམ་པ་གནང་དགོས། ཐུགས་རྗེ་ཆེ།